ཡ་ད་ང་ཚོ་ས་བཅད་གཉིས་པ། ཆོས་དང་དམིགས་པ་མེད་པ་ལ་མི་སྙིང་རྗེ་ལ་ཕྱག་འཚལ་བ་དེ་རེད་འདུག་བ། ད་ས་བཅད་དེའི་བསྡུས་པའི་རྩ་བ་བྱས་པ་ཡིན་ན་རྩ་བ་ཚིག་རྐང་གཉིས་མ་གཏོགས་མི་འདུག་བ། འགྲོ་བ་ཡི་ཆོས་ཡི་ནང་གི་ཟླ་བ་དེ་གཡོ་དང་རང་བཞིན་གྱིས་སྟོང་པར་མཐོང་བ་ཡིན་ཟེར་དེ་བྱས། ད་དགོངས་པ་རབ་གསལ་ནས་བྱས་པ་ཡིན་ན་ཆོས་ལ་དམིགས་པ་དང་། དམིགས་པ་མེད་པ་ལ་མི་སྙིང་རྗེ་ཡང་དམིགས་པའི་སྒོ་ནས་གསལ་བར་བྱ་བའི་ཕྱིར་འགྲོ་བ་ཞེས་པ་གཉིས་སྨོས་སོ། ཅེས་དང་འགྲོ་བ་ཞེས་པ་དག་གི་ཚིག་རྐང་གཉིས་དེ། འོ་དེ་ལབ་ཡོད་རེད་བ། ད་ཆོས་ལ་དམིགས་པའི་སྙིང་རྗེ་དང་དམིགས་མེད་ལ་དམིགས་པའི་སྙིང་རྗེ་གསུང་ཡ་དེ། ཁྱད་པར་ག་རེ་ཐོག་ནས་འཇལ་གི་རེད་ཟེར་ན་དམིགས་པའི་སྒོ་ནས་གསལ་བར་བྱ་ཡི་ཕྱིར་གསུངས་དུས། དམིགས་པའི་སྒོ་ནས་ཁྱད་པར་འཇལ་གི་རེད་མ་གཏོགས་སྣང་པའི་སྒོ་ནས་ཁྱད་པར་འཇལ་གི་མ་རེད་གསུང་གི་ཡོད་རེད་བ། ད་འོ་ན་དམིགས་པའི་སྒོ་ནས་ཁྱད་པར་འཇལ་གི་ཡིན་ན་དམིགས་པའི་སྒོ་ནས་ཁྱད་པར་ག་འདྲ་སེ་འཇལ་གི་རེད་ཟེར་དུས། བྱས་ཙང་ཆོས་ལ་དམིགས་པའི་སྙིང་རྗེ་ཆེན་པོ་གིས་སེམས་ཅན་མི་རྟག་པ་ལ་དམིགས་པ་དང་། ད་སེམས་ཅན་མི་རྟག་པ་ལ་དམིགས་པའི་ཐོག་ནས་སེམས་ཅན་སྡུག་བསྔལ་བྲལ་འདོད་ཀྱི་བརྩེ་བའི་རྣམ་པ་ཅན། ཅེས་དམིགས་མེད་ལ་དམིགས་པའི་སྙིང་རྗེ་ཆེན་པོ་དེ་གིས་སེམས་ཅན་བདེན་མེད། ད་སེམས་ཅན་བདེན་པར་མེད་པ་ལ་དམིགས་པའི་ཐོག་ནས་སྡུག་བསྔལ་བྲལ་འདོད་ཀྱི་བརྩེ་བའི་རྣམ་པ་ཅན། འོ་དེ་འདྲའི་གི་དམིགས་པའི་གི་ཐོག་ནས་ཁྱད་པར་འཇལ་གི་རེད། སྣང་པའི་སྒོ་ནས་ཁྱད་པར་མི་འཇལ་ཏེ་སྣང་བ་སྡུག་བསྔལ་བྲལ་འདོད་ཀྱི་རྩ་བ་གཅིག་པ་རེད་དེ་ཡོད་རེད། སྙིང་རྗེ་གསུམ་ཀ་གཅིག་པ་རེད་དེ་ཡོད་རེད་བ། ད་དམིགས་པ་ལ་བྱས་ཙང་སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་ཆེན་པོ་དེ་གིས་སེམས་ཅན་ཙམ་མ་གཏོགས་སེམས་ཅན་མི་རྟག་པ་དང་སེམས་ཅན་བདེན་པར་མེད་པ་ལ་མ་དམིགས་པ་བྱས། ད་ཆོས་ལ་དམིགས་པའི་སྙིང་རྗེ་ཆེན་པོ་དེ་གིས་སེམས་ཅན་མི་རྟག་པ་དང་སེམས་ཅན་མི་རྟག་པ་ལ་མ་གཏོགས་སེམས་ཅན་བདེན་མེད་ལ་མ་དམིགས་པ་བྱས། ད་དམིགས་མེད་ལ་དམིགས་པའི་སྙིང་རྗེ་ཆེན་པོ་དེ་གིས་སེམས་ཅན་བདེན་པར་མེད་པ་ལ་དམིགས་པའི་ཐོག་ནས་སྡུག་བསྔལ་བྲལ་འདོད་ཀྱི་བརྩེ་བའི་རྣམ་པ་ཅན་ཡོང་བ་ཡིན་གསུངས་ཙང་ཅི་ལྟར་དམིགས་པའི་སྒོ་ནས་གསལ་བར་བྱ་ཡི་ཕྱིར་གསུང་གི་ཡོད་རེད་བ། ཅི་ལྟར་འཇུག་པ་རང་འགྲེལ་ནས་བྱས་པ་ཡིན་ན། ད་ནི་དམིགས་པའི་བྱེ་བྲག་ལ་འཇུག་པའི་སྒོ་ནས་ཀྱང་སྙིང་རྗེ་རང་གི་ངོ་བོ་ཁྱད་པར་མངོན་པར་གསལ་བར་བྱས་ཏེ་གསུངས་ནོ། དེ་ཉིད་ལ་ཕྱག་འཚལ་བ་ལ་བརྩམ་པར་འདོད་པས་གསུངས་ནོ། བྱས་ན་དམིགས་པའི་བྱེ་བྲག་ལ་འཇུག་པའི་སྒོ་ནས་ཟེར་ནས་དམིགས་པའི་བྱེ་བྲག་བྱེ་བྲག་ཟེར་དུས་ཁྱད་པར་ཟེར་གྱི་ཡོད་རེད། བྱས་ཙང་དམིགས་པའི་ཁྱད་པར་ད་དམིགས་པ་གསུམ་པོ་དེ་ཁྱད་པར་གྱི་ཐོག་ནས་ཁྱད་པར་འཇུག་པའི་གི་ཐོག་ནས་ནི་སྙིང་རྗེ་རང་གི་ངོ་བོ་མངོན་པར་གསལ་བར་བྱ་སྟེ་སྙིང་རྗེ་གསུམ་པོ་དེ་ག་རེ་ཐོག་ནས་བལྟ་དགོས་རེད་ཟེར་ན་བྱས་ན། དམིགས་པ་སེམས་ཅན་ཙམ་ལ་དམིགས་ནས་སྡུག་བསྔལ་བྲལ་འདོད་ཀྱི་བརྩེ་བའི་རྣམ་པ་ཅན་སྐྱེས་པ་ཞིག་སེམས་ཅན་ཙམ་ལ་དམིགས་མཁན་དེ་ལ་ཡང་སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་ཆེན་པོར་བྱེད། སེམས་ཅན་མི་རྟག་པ་ལ་དམིགས་ནས་སྡུག་བསྔལ་བྲལ་འདོད་ཀྱི་བརྩེ་བའི་རྣམ་པ་ཅན་ལ་ཡང་བྱས་ན་དམིགས་པ་སེམས་ཅན་མི་རྟག་པ་ལ་དམིགས་པ་ཡིན་སོང་ཙང་བྱས་ན་ཆོས་མི་རྟག་པ་ལ་དམིགས་པའི་སྙིང་རྗེ་ཡིན་པ་སོང་ཙང་ཆོས་ལ་དམིགས་པའི་སྙིང་རྗེ་བྱེད། ད་དམིགས་པ་དེ་ལ་ཡང་སེམས་ཅན་བདེན་པར་མེད་པ། དམིགས་མེད་ལ་དམིགས་པ་ཟེར་དུས་དམིགས་པ་མེད་པ་ཟེར་དུས་བདེན་པར་མེད་པ་ཟེར་གྱི་ཡོད་རེད། བྱས་ན་བདེན་པར་གྲུབ་པ་ཟེར་བའི་བདེན་འཛིན་གྱི་མཚན་འཛིན་གྱི་དམིགས་གཏད་ཞི་བ། བྱས་ན་བདེན་པར་མེད་པ་ལ་དམིགས་པའི་སྒོ་ནས་སྡུག་བསྔལ་བྲལ་འདོད་ཀྱི་བརྩེ་བའི་རྣམ་པ་ཅན་ཡིན་སོང་ཙང་དམིགས་མེད་ལ་དམིགས་པའི་སྙིང་རྗེ་ཆེན་པོ་ཟེར་དེ་ལབ་དགོས་རེད། ད་ཡིན་ན་དེ་ཡི་དོགས་གཅོད་ད་ལྟ་མ་གཞི་འོག་ལ་མ་ཡོང་གི་རེད་བ། སྙིང་རྗེ་གསུམ་གྱི་མཚན་ཉིད་ཀྱི་ཐོག་ནས་ཐུགས་སུ་དོགས་གཅོད་ཡོང་གི་རེད་བ། ཡང་ད་དེ་ཡི་མ་ཚིག་རྐང་གཉིས་པོ་དེ་གི་ཚིག་འགྲེལ་དེ་མ་ཡོང་གི་འདུག་མ་ཀློག་བཞག་འགྲིག་གི་འདུག་འགྲོ་བ་རླུང་གིས་གཡོ་བའི་ཆུ་ཡི་ནང་གི་ཟླ་བ་ལྟར་གཡོ་བ་སྟེ་ཟེར་ན་འགྲོ་བ་གཡོ་བའི་ཆུ་ཡི་ནང་གི་ཟླ་བ་ལྟར་ཟེར་དུས་གཡོ་བ་ཟེར་ཡ་དེ་བྱས་ན་སྐད་ཅིག་ལ་ཡང་སྦྱར་ནས་བྱས་ན་སྐད་ཅིག་གིས་གཡོ་བ་མཐོང་བའི་ཐོག་ནས་སེམས་ཅན་ཐམས་ཅད་སྡུག་བསྔལ་བྲལ་འདོད་ཀྱི་བརྩེ་བའི་རྣམ་པ་ཅན་གྱི་ལ་ཆོས་ལ་དམིགས་པའི་སྙིང་རྗེ་གསུང་གི་ཡོད་རེད་བ། གཡོ་བ་དེ་སྐད་ཅིག་མ་འཇིག་པར་མཐོང་ནས། དེ་ལ་སྙིང་རྗེ་སྐྱེས་པ་གང་ཡིན་པ་དེ་ལ་འདུད་གསུང་གི་ཡོད་རེད་བ། བྱས་ཙང་ང་ཚོ་འདི་རྩ་བ་ཚིག་རྐང་གཉིས་ལ་ཕར་སྦྱར་ནས་གསུངས་ཡོང་དུས་ག་ལ་ཡང་འགྲོ་བ་གཡོ་བའི་ཆུ་ཡི་ནང་གི་ཟླ་བ་དེ་གཡོ་དང་སྙིང་རྗེ་སྐྱེས་པ་དེ་ལ་འདུད་ཟེར་དུས་ཆོས་ལ་དམིགས་པའི་སྙིང་རྗེ་ལ་ཕྱག་འཚལ་བ་བྱེད། འགྲོ་བ་གཡོ་བའི་ཆུ་ཡི་ནང་གི་ཟླ་བ་དེར་རང་བཞིན་ཉིད་ཀྱིས་སྟོང་པར་མཐོང་བ་ཡིན། རང་བཞིན་ཉིད་ཀྱིས་སྟོང་པར་མཐོང་བའི་སྙིང་རྗེ་སྐྱེས་པ་དེ་ལ་འདུད་ཟེར་ན། ཨ་ནི་ག་རེ་དམིགས་མེད་ལ་སྙིང་རྗེ་ཆེན་པོ་ཞིག་ད་མ་ཚིག་སྦྱོར་བྱས་པ་ཡིན་ན་འགྲོ་བ་གཡོ་བའི་ཆུ་ཡི་ཟླ་བ་ལྟར། གཡོ་དང་སྙིང་རྗེ་སྐྱེས་པ་དེ་ལ་འདུད་ལབ་ན་ཆོས་ལ་དམིགས་པའི་སྙིང་རྗེ་ཆེན་པོར་བྱེད། ད་དམིགས་མེད་ལ་དམིགས་པའི་སྙིང་རྗེ་ཆེན་པོ་ལབ་ཡོང་དུས་འགྲོ་བ་གཡོ་བའི་ཆུ་ཡི་ནང་གི་ཟླ་བ་ལྟར་རང་བཞིན་ཉིད་ཀྱིས་སྟོང་པར་མཐོང་བ་སྙིང་རྗེ་སྐྱེས་པ་དེ་ལ་འདུད་ལབ་སོང་ན། དམིགས་མེད་ལ་སྙིང་རྗེ་ཕྱག་འཚལ་བ་དེ་ཡོང་གི་འདུག་བ། ཁྱད་པར་ཤེས་པ་ཡིན་ན། བཞད་པ་དང་བཞད་པ་ནི་ཆོས་ལ་དམིགས་པའི་སྙིང་རྗེ་ལ་ཕྱག་འཚལ་བའོ། ད་དམིགས་མེད་ལ་དམིགས་པའི་སྙིང་རྗེ་ལ་རེད་ཤག་དེ་བཞིན་དུ་འགྲོ་བ་ཆུ་ཡི་ནང་གི་ཟླ་བ་ལྟར། རང་བཞིན་ཉིད་ཀྱིས་གྲུབ་པར་སྣང་བ་དེའང་སྟོང་པར་མཐོང་ནས། དེ་ལ་སྙིང་རྗེ་སྐྱེ་བར་འདོད་དོ་ཞེས་པ་དང་བཞད་པ་ནི་དམིགས་པ་མེད་པ་ལ་དམིགས་པ་མེད་པའི་སྙིང་རྗེ་ལ་ཕྱག་འཚལ་བའོ། ད་འགྲེལ་པའི་སྐབས་ལ་ཡང་འགྲོ་བ་ཞེས་པ་བཞག་ནས་སྙིང་རྗེ་སྐྱེས་པ་དེ་ལ་འདུད་ཅེས་གསུངས་པ་ནི། དམིགས་པ་འོག་མ་གཉིས་ལ་ཡང་འགྲོ་བ་ཞེས་པ་ཡོད་པ་ལ་དགོངས་སོ་གསུངས་པ་རེད་བ། འདུག་ད་འགྲོ་ག་རེ་ཟེར་དམིགས་པ་འོག་མ་གཉིས་ལ་ཡང་འགྲོ་བ་ལ་དམིགས་པ་གཅིག་པ་བྱས་ནས་ཁོ་ཡོད་པ་གཅིག་པ་རེད་དེ་རེད་བ། ད་དུ་གསུང་གི་ཡོད་རེད། ད་འདི་ལྟར་ཆུ་ཤིན་ཏུ་དྭངས་པ་ད་ང་ཚོ་ད་གིན་ག་རེ་ཟེར་དགོས་རེད། འགྲོ་བ་ཆུ་ཡི་ནང་གི་ཟླ་བ་དེ་རང་བཞིན་ཉིད་ཀྱིས་སྟོང་པར་མཐོང་བ་ཡིན་ཟེར་ཡ་གི་ད་མཐོང་སྟངས་སྐོར་ལ་མ་ད་ཚིག་འགྲེལ་མ་ཡོང་གི་འདུག་དེ་མ་ཀློག་བཞག་འགྲིག་ས་རེད། འདི་ལྟར་ཆུ་ཤིན་ཏུ་དྭངས་པ་རླུང་ཤིན་ཏུ་དྲག་པོ་མིན་པར། ཆུ་ཡི་ཆ་ཤས་ཀྱིས་བཀླགས་པའི་ཁྱབ་པའི་ནང་དུ་ཟླ་བའི་གཟུགས་བརྙན། གཟུགས་བརྙན་ལས་སྔར་དམིགས་པའི་རྟེན་གྱི་ཡུལ་ཆུ་དང་ལྷན་ཅིག་ཏུ་ཉིན་རེ་རེ་ཡིས་འཇིག་པ་ཟླ་བ་རང་གི་དངོས་པོ་ལ་ཡང་མངོན་སུམ་དུ་དམིགས་པ་ལྟ་བུ་ཤར་བ་ན། དང་པ་དེ་སྐྱེ་བོ་གི་ཚུལ་དེ་ལ་མཁས་པ་དག་གིས་སྐད་ཅིག་རེ་རེ་ལ་ཡང་མི་རྟག་པ་དང་། གང་དུ་སྣང་བའི་ཟླ་བའི་གི་རང་བཞིན་གྱིས་སྟོང་པར་མཐོང་ངོ་། འདུག་སེ་ད་ཆོས་དང་དམིགས་པ་ལ་སྙིང་རྗེ་གི་དམིགས་པ་དེ་གསུངས་ཡོང་གི་འདུག་དཔེ་དེ་བཞིན་དུ། བྱང་སེམས་སྙིང་རྗེ་ཡི་དབང་དུ་གྱུར་པ་རྣམས་ཀྱིས་ཀྱང་། སེམས་ཅན་འཇིག་ལྟ་ཡི་མཚོ་དེ་རྒྱས་པའི་ཆར་དུ་བབས་པའི་མ་རིག་པའི་གི་མཚོ། མ་རིག་པའི་གི་ཆུ་སྔོན་པོ་རྒྱ་ཆེ་བ་དང་ལྡན་པ། ཚད་མེད་ཡེ་ཤེས་ཀྱི་རྣམ་རྟོག་གི་རླུང་གིས་བསྐྱོད་པའི་ནང་ན་གནས་པ། ནམ་མཁའ་ཡི་ཟླ་བ་ལྟ་བུའི་རང་གི་ལས་དཀར་ནག་གི་གཟུགས་བརྙན་ལྟ་བུ་མདུན་ན་གནས་པ་རྣམས་སྐད་ཅིག་རེ་རེ་ནས་འཇིག་པའི་འདུ་བྱེད་ཀྱི་སྡུག་བསྔལ་ཐོག་ཏུ་བབས་པ་དང་། རང་བཞིན་གྱིས་གྲུབ་པའི་སྟོང་པ་མཐོང་བ་ན། ད་མི་རྟག་པ་དང་ཨ་ནི་རང་བཞིན་མེད་པ་མཐོང་བའི་ཐོག་ནས། སྡུག་བསྔལ་འབྲིང་འབྲིང་གི་བརྩེ་བའི་རྣམ་པ་ཅན་ངེས་དེ་ལ་ཡང་ད་ཆོས་ལ་དམིགས་པ་དང་དམིགས་མེད་ལ་དམིགས་པ་གཉིས་ལབ་དགོས་རེད་བ། དེ་རྣམས་ལ་དམིགས་ནས་སྙིང་རྗེ་སྐྱེ་བར་བྱེད་དེ། དེ་ཡང་སེམས་ཅན་ཡིད་དུ་འོང་བ་དང་། འཁོར་བར་འཁྱམས་པའི་ཚུལ་བསམ་པ་ལས་སྐྱེ་སྟེ་ཟེར་ན་སྙིང་རྗེ་སྐྱེ་སྟངས་དེ། ང་ཚོ་སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་སྐྱེ་འོང་དུས་གང་ལ་ཡང་ཟུང་འཇུག་གི་འཁྲུལ་འཁོར་དང་འདྲ་བའི་ཐོག་ནས་སྡུག་བསྔལ་མནར་ཚུལ་བསམ་ནས། སྡུག་བསྔལ་འབྲིང་འབྲིང་གི་བརྩེ་བའི་རྣམ་པ་ཅན་གཅིག་ཡོད་རེད་བ། ད་དེ་དང་དེ་བཞིན་གྱི་ནི་སེམས་ཅན་མི་རྟག་པ་ཡི་ངང་ཚུལ་བསམ་པའི་གི་ཐོག་ནས་སྡུག་བསྔལ་འབྲིང་འབྲིང་གི་བརྩེ་བའི་རྣམ་པ་ཅན་གཅིག་དང་། སེམས་ཅན་རང་བཞིན་མེད་པའི་ངང་ཚུལ་བསམ་པའི་གི་ཐོག་ནས་སྡུག་བསྔལ་འབྲིང་འབྲིང་གི་བརྩེ་བའི་རྣམ་པ་ཅན་གཅིག་ཚུལ་གསུངས་ཡོང་གི་འདུག་བ། སྔར་བཤད་པ་བཞིན་ནོ་ཟེར་དུས། འཁོར་བར་འཁྱམས་ཚུལ་བསམ་པ་ལས་སྐྱེ་སྟེ་སྔར་བཤད་པ་བཞིན་ནོ་ཟེར། སྔར་བཤད་པ་དེ་སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་སྐྱེ་ཚུལ་སྐོར་ལ་གསུངས་ཚུལ་སྒྲ་སྦྱོར་འཁྲུལ་སྒོ་ནས་གསུངས་ཚུལ་གཅིག་པ་རེད་གསུང་གི་ཡོད་རེད་བ། ད་འཇིག་ལྟ་མ་རིག་པ་ཡིན་ཀྱང་དེ་ལས་མ་རིག་པ་ལོགས་སུ་བཤད་པ་ནི་འཇིག་ལྟ་འདྲེན་བྱེད་ཀྱི་ཆོས་ཀྱི་བདག་འཛིན་གྱི་མ་རིག་པ་ལ་དགོངས་སོ། འོ་ན་འདུག་སེ། ད་འདིར་འགྲེལ་པར། སྙིང་རྗེའི་རྣམ་པས་མི་འབྱེད་པར་དམིགས་ཡུལ་གྱིས་འབྱེད་པར་གསུངས་པས། ད་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ན་འཇུག་པ་རང་འགྲེལ་གྱི་ནང་ལོགས་ད་གིན་ང་ཚོས་ཞུ་ཡ་དེ་རེད་བ། ག་རེ་ཟེར་དུས་འཇུག་པ་རང་འགྲེལ་གྱི་ཚིག་བྱས་པ་ཡིན་ན། འདི་ཡོང་གི་འདུག་བ། ག་རེ་ཟེར་བ་རེད། ད་ནི་དམིགས་པའི་བྱེ་བྲག་ལ་འཇུག་པའི་སྒོ་ནས་ཀྱང་སྙིང་རྗེ་རང་གི་ངོ་བོ་ཁྱད་པར་མངོན་པར་གསལ་བར་བྱས་ཏེ་གསུངས་འདུག་ཞེ་ན། དམིགས་པའི་བྱེ་བྲག་རང་རང་གི་དམིགས་པ་བྱེ་བྲག་ལ་འཇུག་པའི་སྒོ་ནས་ཀྱང་སྙིང་རྗེ་རང་གི་ངོ་བོ་ནི་ངོ་བོ་ཡི་ཁྱད་པར་ད་ངོ་བོ་ཡི་ཁྱད་པར་མངོན་པར་གསལ་བར་བྱས་ཏེ་ངོ་བོ་ག་འདྲ་ཅིག་ཡིན་མིན་དེ་གསལ་ཡོང་གི་འདུག་ཟེར་གྱི་རེད། ཞེ་ན་དེ་དམིགས་པ་བྱེ་བྲག་མི་འདྲ་བའི་ཁྱད་པར་ག་རེ་འབྱེད་པ་རེད་ཟེར་ན། ད་གིན་གོང་དུ་ཞུས་པ་ནང་བཞིན་སེམས་ཅན་ཙམ་ལ་དམིགས་པ་དང་སེམས་ཅན་མི་རྟག་པ་ལ་དམིགས་པ་དང་སེམས་ཅན་རང་བཞིན་མེད་པ་ལ་དམིགས་པའི་དམིགས་པ་མི་འདྲ་བ་ཡོད་པ་ཡིན་སོང་ཙང་དམིགས་པའི་སྒོ་ནས་ཁྱད་པར་འབྱེད་པ། རྣམ་པའི་སྒོ་ནས་ཁྱད་པར་མི་འབྱེད་དེ། སྙིང་རྗེ་གསུམ་ཀ་ལ་ཡང་སྡུག་བསྔལ་འབྲིང་འབྲིང་གི་བརྩེ་བའི་རྣམ་པ་ཅན་ཡིན་པ་མཚུངས་པས་གསུང་གི་ཡོད་རེད་བ། འོ་ད་འདི་རེད། བྱས་ཙང་འདིར་འགྲེལ་པར་སྙིང་རྗེའི་རྣམ་པས་མི་འབྱེད་པར་དམིགས་ཡུལ་གྱིས་འབྱེད་པར་གསུངས་པས། གསུམ་ཀ་ཡི་རྣམ་པ་ནི་ཞེས་དང་རྣམ་པའི་སྒོ་ནས་མི་འབྱེད་དེ། གསུམ་ཀ་ཡི་རྣམ་པ་ནི་སེམས་ཅན་སྡུག་བསྔལ་དང་བྲལ་བར་འདོད་པའི་རྣམ་པ་ཅན་ཡིན་པས། སེམས་ཅན་ལ་དམིགས་པ་ཡང་འདྲ་སྟེ། སྙིང་རྗེ་དང་པོའི་སྐབས་སུ་འགྲོ་ལ་སྙིང་རྗེར་གྱུར་ཞེས་གསུངས་པས། ཕྱི་མ་གཉིས་ཀྱི་སྐབས་སུ་ཡང་འགྲོ་བ་གཡོ་བ་ཞེས་གསུངས་པས། ད་ང་ཚོ་གཡོ་བ་དེ་སྐད་ཅིག་གིས་གཡོ་བ། མི་རྟག་པ་ལ་བསམ་གཏོང་དགོས་རེད་བ། སེམས་ཅན་ལ་དམིགས་པར་བསྟན་པའི་ཕྱིར་རོ་གསུངས་ཞེ་ན། སེམས་ཅན་གཡོ་བ། སེམས་ཅན་སྐད་ཅིག་གིས་འཇིག་པ། འོ་དེ། ཆོས་ལ་དམིགས་སྙིང་རྗེ་གི་དམིགས་པ་བྱེད། དེས་ན་ཆོས་ལ་དམིགས་པའི་སྙིང་རྗེ་ནི་སེམས་ཅན་ཙམ་ཞིག་ལ་དམིགས་པ་མ་ཡིན་ཅིང་། སྐད་ཅིག་གིས་འཇིག་པའི་སེམས་ཅན་ལ་དམིགས་པ་ཡིན་པས། སྐད་ཅིག་གིས་མི་རྟག་པའི་ཁྱད་པར་དུ་བྱས་པའི་སེམས་ཅན་ལ་དམིགས་པའོ་གསུངས་ཞེ་ན། སྐད་ཅིག་གིས་མི་རྟག་པའི་གི་ཁྱད་པར་དུ་བྱས་པའི་སེམས་ཅན་ལ་དམིགས་པ། དོན་དུ་སེམས་ཅན་མི་རྟག་པ་ལ་དམིགས་ཚུལ་དེ་མ་གཏོགས་གཞན་དག་གང་ཡང་མི་འདུག་བ། འོ་ད་འདུག་སེ་བྱེད། ད་སེམས་ཅན་སྐད་ཅིག་གིས་འཇིག་པ་ངེས་ན་རྟག་ཆད་རང་དབང་ཅན་གྱི་སེམས་ཅན་ཡོད་པ་བློ་ངོར་དེར་ཁེགས་པས། ཕུང་པོ་ལས་ངོ་བོ་ཐ་དད་པའི་སེམས་ཅན་མེད་པར་ངེས་པར་ནུས་སོ་གསུང་གི་འདུག་བ། བྱས་ཙང་འདི་ལ་ཡང་ད་དོགས་གཅོད་མང་པོ་གནང་བསྡད་ཀྱི་རེད། སེམས་ཅན་སྐད་ཅིག་གིས་འཇིག་པ་ངེས་སོང་ན་སེམས་ཅན་མི་རྟག་པ་རྟོགས་སོང་ན། རྟག་ཆད་རང་དབང་ཅན་གྱི་སེམས་ཅན་ཡོད་པ་བློ་ངོར་དེར་ཁེགས་པས་ཁྱབ་ཀྱི་རེད་པས། ཨ་ནི་སེམས་ཅན་མི་རྟག་པ་རྟོགས་སོང་ན་རྟག་ཆད་རང་དབང་ཅན་བདག་ཏུ་གྲུབ་པས་སྟོང་པ་རྟོགས་པས་ཁྱབ་ཀྱི་རེད་པས། འོ་འདི་དོགས་གཅོད་གནང་གི་ཡོད་རེད། དེ་ཁྱབ་ཀྱི་ཡོད་ན་དེ་ཕྱིར་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས་ལབ་པ་རེད། བྱས་ཙང་མི་རྟག་པ། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་བྱས་པའི་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་གི་རྟོགས་པའི་གོ་རིམ་བྱས་ཡོང་དུས་དང་པོ་མི་རྟག་པ་བྱེད། ཨ་ནི་དེའི་གཞུག་གུ་མི་རྟག་དེ་ཕྱིར་མི་རྟག་ལས་སྡུག་བསྔལ་སྡུག་བསྔལ་བྱེད། ཨ་ནི་སྡུག་བསྔལ་ལས་ཨ་ནི་སྟོང་པ་དང་བདག་མེད་གཉིས་རྟོགས་ཚུལ་བཤད་པ་རེད། བྱས་ཙང་འདི་ཡིན་དུས་སེམས་ཅན་མི་རྟག་པ་རྟོགས་ན་རྟག་ཆད་རང་དབང་བདག་ཏུ་གྲུབ་པས་སྟོང་པ་རྟོགས་པས་ཁྱབ་ལབ་ནས་དཀའ་ལས་ཁག་པོ་འདུག་བ། བྱས་ཙང་དེ་གཅིག་བྱས། གཉིས་ལ་ཡ། བྱས་ཙང་ཡང་མ་ཁྱབ་ལབ་པ་ཡིན་ན་སེམས་ཅན་སྐད་ཅིག་གིས་འཇིག་པ་ངེས་པ་ནི་རྟག་ཆད་རང་དབང་ཅན་གྱི་སེམས་ཅན་ཡོད་པ་བློ་ངོར་དེར་ཁེགས་པས་ཟེར་བ་རེད། བློ་ངོར་དེ་ཁེགས་སོང་ན་ཚད་མ་དེ་ཁེགས་སོང་ན་ཚད་མ་དེ་གིས་ཞེན་ཡུལ་མེད་པ་རྟོགས་པས་ཁྱབ་ཀྱི་ཡོད་རེད། རེད་བ། དཔེར་ན་སྒྲ་རྟག་པ་ཁེགས་སོང་ན། སྒྲ་མི་རྟག་པ་རྟོགས་པས་ཁྱབ་ཀྱི་ཡོད་རེད། ཚད་མ་གང་དང་གང་ཡིན་བློ་གང་དང་གང་ཡིན་དེ་སྒྲ་རྟག་པ་ཁེགས་སོང་ན། སྒྲ་རྟག་པས་སྟོང་པ་རྟོགས་པས་ཁྱབ་པའི་ཕྱིར། རེད་བ། ང་ཚོ་རྩ་ཤེ་རབ་བྱེད་སྐབས་སུ་15་པ་ནས་ཡོད་པ་ནང་བཞིན་བྱས་ནས་དགག་བྱ་ཡོད་ན་དམིགས་སུ་རུང་བ་ལས་མ་དམིགས་པ་ཉིད་ཀྱིས་དགག་བྱ་བཀག་པ། བྱས་ན་རྟོགས་པར་འཇུག་པའི་ཕྱིར་ལབ་རེད་བ། བྱས་ན་ཡོད་ན་དམིགས་སུ་རུང་བ་ལས་མ་དམིགས་པ་ཡིན་ན་དེ་དགག་བྱ་དེ་ཁེགས་པ་རེད། བྱས་ན་ཁེགས་པ་ཟེར་དུས་བཀག་པ་དང་རྟོགས་པ་ལ་བཞག་གི་རེད་གསུང་གི་རེད། འོ་ན་འདུག་ཟེར། ལྷག་མཐོང་ཆེན་མོ་ནས་གསུངས་པ་ནང་བཞིན་རིགས་པ་དེ་གིས་མ་རྙེད་པ་ཙམ་གྱིས་ཁེགས་པ་མ་རེད། བྱས་ བྱས་ན་འོ་ན་ཁེགས་པ་ཟེར་དུས་ག་ལ་གོ་རེད་ཟེར་དུས་ཡུལ་ནི་རིགས་པ་དེ་ཡིས་འགྲུབ་དགོས་པ་ལས་དེ་མ་གྲུབ་ན་ཁེགས་པ་ཡིན་ནོ་གསུངས་ནོ། བྱས་ན་ཁེགས་པའི་དོན་དག་ག་རེ་རེད་ཟེར་དུས། རིགས་པ་དེ་གིས་མ་རྙེད་པ་ཙམ་ལ་ཁེགས་པ་མ་རེད་གསུངས་དུས། སེམས་ཅན་སྐད་ཅིག་གིས་འཇིག་པ་ངེས་པ་ཡི་བློ་དེ་གིས་སེམས་ཅན་མི་རྟག་པ་རྟོགས་པའི་བློ་དེ་གིས་རྟག་ཆད་རང་དབང་ཅན་གྱི་སེམས་ཅན་ཨ་ནི་ག་རེ་ཟེར་དགོས་རེད། རྟག་ཆད་རང་དབང་ཅན་གྱི་སེམས་ཅན་མེད་པ་རྟོགས་ཀྱི་མེད་ན། སེམས་ཅན་མི་རྟག་པ་རྟོགས་པའི་བློ་དེ་གིས་རྟག་ཆད་རང་དབང་ཅན་གྱི་སེམས་ཅན་ཡོད་པ་ཁེགས་ཀྱི་མི་འདུག་བ་ཟེར་བ་རེད། ཅེས་ཁོས་མ་རྙེད་པ་ཙམ་ལ་ཁེགས་པ་ལབ་ཀྱི་མ་རེད་བ་ཟེར། ཅེས་དེ་ཡིན་སོང་བ་ནི་ཁེགས་པའི་དོན་དག་ག་རེ་ཟེར་ན་ཡུལ་ནི་རིགས་པ་དེ་གིས་འགྲུབ་དགོས་པ་ལས་དེ་མ་གྲུབ་ན་ཁེགས་པ་བཞག་དགོས་རེད་གསུངས་ནོ། བྱས་ན་ཡུལ་ནི་རིགས་པ་དེ་གིས་འགྲུབ་དགོས་པ་ལས་མ་གྲུབ་ན་ཁེགས་པ་བཞག་དགོས་ན་དེ་ལྟར་ཁེགས་པ་ཟེར་ན་ཚད་མ་དེས་བཀག་པ། ཚད་མ་དེ་གིས་ཞེན་ཡུལ་མེད་པར་རྟོགས་པ། འོ་དེ་གསུང་དགོས་རེད། བྱས་ན་དེ་ཡིན་སོང་ཙང་སེམས་ཅན་མི་རྟག་པ་རྟོགས་པའི་བློ་དེ་གིས། སེམས་ཅན་སྐད་ཅིག་མ་འཇིག་པ་ངེས་པའི་བློ་དེ་གིས་རྟག་ཆད་རང་དབང་ཅན་གྱི་སེམས་ཅན་ཡོད་པའི་བློ་ངོ་དེ་ཁེགས་ན་རྟག་ཆད་རང་དབང་ཅན་གྱི་སེམས་ཅན་ག་ཚོད། སེམས་ཅན་གྱིས་སྟོང་པ་རྟོགས་པ་དང་རྟག་ཆད་རང་དབང་བདག་ཏུ་གྲུབ་པས་སྟོང་པ་རྟོགས་པ་དང་། དུ་དོགས་གཅོད་བྱེད་ཡ་འདུག་བྱས་ཙང་འདི་ཁེགས་ཐུབ་ཀྱི་རེད། འདི་ཁེགས་པ་ལ་བརྟེན་ནས་ཕུང་པོ་ལས་ངོ་བོ་ཐ་དད་པའི་སེམས་ཅན་མེད་པ་ངེས་ཐུབ་ཀྱི་རེད་གསུང་གི་ཡོད་རེད་བ། འོ་དེ་འདྲའི་གི་དོགས་གཅོད་གནང་ཡོང་གི་འདུག་བ། འདུག་ཅིག་ཅིག་དེ་ཡི་ཚེ་སེམས་ཅན་ནི་ཕུང་པོ་ཡི་ཚོགས་ཙམ་ལ་བཏགས་པར་ཁོང་དུ་ཆུད་པས། བྱས་ཙང་། སེམས་ཅན་བདག་དེ་ཕུང་པོ་ལས་ངོ་བོ་ཐ་དད་པ་ཕུང་པོ་ལས་ངོ་བོ་ཐ་དད་པ་མེད་པར་རྟོགས་ཡོང་དུས་སྐབས་ལ་ཡང་ཨ་ནི་སེམས་ཅན་དེ་ཕུང་པོ་ལ་ཚོགས་ཙམ་ལ་བརྟེན་ནས་བཏགས་པ་ཡིན་པ་ཁོང་དུ་ཆུད་ཡོང་གི་རེད། ཅེས་དེ་འདྲ་ཡིན་པ་ཡིན་སོང་ཙང་ཕུང་སོགས་ཀྱི་ཆོས་ཙམ་ལ་བཏགས་པའི་སེམས་ཅན་དམིགས་པ་འགྲུབ་པའི་ཆོས་ལ་དམིགས་པ་ཞེས་གསུངས་སོ་ལབ་ཀྱི་འདུག་ཆོས་ལ་དམིགས་པ་སྙིང་རྗེ་ཆེན་པོ་གི་སྒྲ་དོན་བཤད་ཡོང་དུས་སྐབས་ལ་ཡང་། བྱས་ཙང་བདག་གཞན་ཕུང་སོགས་ཀྱི་ཆོས་ཙམ་ལ་བཏགས་པའི་སེམས་ཅན་ལ་དམིགས་པ་ཡིན་སོང་ཙང་ཆོས་ལ་དམིགས་པའི་སྙིང་རྗེ། དེ་འདྲ་ཡོང་གི་འདུག་བ། ཡང་དེ་འདྲ་རྒན་རིན་པོ་ཆེ་གིས་ད་ལྟ་སྔོན་མའི་དོགས་གཅོད་ཆོ་ག་ནང་ལོགས་ལ་ཡ། བྱས་ཙང་ཆོས་ལ་དམིགས་པའི་སྙིང་རྗེ་ཟེར་དུས་སྐབས་ལ་ཡ་ཆོས་ཟེར་དུས་ད་གིན་སེམས་ཅན་མི་རྟག་པ་ལ་སོགས་སྦྱར་ནས་མི་རྟག་པ་ལ་ཡ། བྱས་སེམས་ཅན་མི་རྟག་པ་ལ་དམིགས་པའི་ཐོག་ནས་ཡང་ག་རེ་ཆོས་ལ་དམིགས་པ་ཟེར་གོ་རྒྱུ་གཅིག་ཡོང་གི་འདུག་རྒྱུ་མཚན་ག་རེ་ཟེར་དུས་བྱས་ན། མདོ་གི་ནང་ལོགས་གང་སྐྱེ་བའི་བདག་ཉིད་དེ་ཐམས་ཅད་ནི་འགག་པའི་ཆོས་ཉིད་དོ་ཟེར་ཡ་དང་། དེ་ག་ནང་བཞིན་དབུ་མ་ཚིག་གསལ་ནང་ལོགས་ལ་ཡང་བྱེ་སྨྲ་འདུ་བྱེད་རྣམས་མི་རྟག་སྐྱེ་ཞིང་འཇིག་པའི་ཆོས་ཅན་ནོ་ཟེར། དེ་ག་ནང་བཞིན་གྱི་སྟོན་པ་གིས་ཡང་ཐོག་མ་དང་ཐ་མ་བར་ད་ཐོག་མཐའ་བར་གསུམ་ལ་ཡང་ཆོས་མི་རྟག་པ་འདི་ཉིད་གསུངས་པ་ལ་བརྟེན་ནས་ཆོས་ལ་དམིགས་པའི་སྙིང་རྗེ་ཆོས་མི་རྟག་པ་གསུངས་པ་ཡིན་སོང་ཙང་བྱས་ན་ཆོས་ལ་དམིགས་པ་དེ་ལ་ཡང་ཆོས་མི་རྟག་པ་ལ་ག་སོ་ཆོས་མི་རྟག་པ་ལ་དམིགས་པའི་ཆ་ནས་ཆོས་ལ་དམིགས་པ་ཟེར། བྱས་ཙང་དོན་དེ་ཕྱིར་མི་རྟག་སེམས་པ་འདི། དུས་ཐ་མ་བར་དང་ཐ་མ་རུ། ཆོས་བློ་ལ་བསྐུལ་བར་བྱེད་པ་ཡི། ལམ་དབུ་མའི་སྣང་གསལ་ཆེན་པོ་གསུམ་གསུངས་པ་ནང་བཞིན་བྱས་ན། ཆོས་མི་རྟག་པ་ལ་ཡང་བྱས་ན་མི་རྟག་པ་འདི་བས། ད་ང་ཚོ་ནང་པའི་གི་ཆོས་ཀྱི་ནང་ལོགས་ལ་ཡང་ཐོག་མ་ཡིན་ནས་སངས་རྒྱས་ཀྱིས་ཆོས་མི་རྟག་པ་གསུངས་པ་རེད། བྱས་ཙང་བདེན་བཞི་མི་རྟག་16་ནང་ལ་ཡང་མི་རྟག་པ་གསུངས་པ་རེད་བ། ད་བར་དུ་ཡང་བྱས་ཙང་མི་རྟག་པ་གསུངས་པ། ཐ་མ་འཇིག་པའི་མགོ་མ་མྱ་ངན་ལས་འདས་པའི་དུས་སུ་ཡང་འདུ་བྱེད་ཐམས་ཅད་ག་ཟེར་དགོས་རེད། སོ་ན་མི་གནས་པའི་ཆོས་ཅན་རེད་ཟེར་ནས་མི་རྟག་པ་གསུངས་ནས་དགོངས་པ་རྫོགས་པ་རེད། བྱས་ན་དེ་འདྲ་ཡིན་སོང་ཙང་ག་རེ་ཟེར་དགོས་རེད། མི་རྟག་པ་དེ་ཐོག་མཐའ་བར་གསུམ་ལ་ཡང་གལ་ཆེ་བའི་ཆོས་བྱས་ཙང་བཞག་པ་ཡིན་སོང་ཙང་དེ་ལ་དམིགས་པའི་ཆ་ནས་ཡང་ཆོས་ལ་དམིགས་པ་ཟེར་དེ་འདྲ་གི་ཡང་གོ་བ་ཅིག་ཡོད་མེད་འདུག་ཟེར་ནས་དོགས་གཅོད་གནང་གི་འདུག་བ། འོ་འདུག་ཟེར་ནས། འོ་ད་འདུག་ཟེར། ད་དེ་འདྲ་ང་ཚོ་འདིའི་ཁ་ཐུག་ལ་བྱས་པ་ཡིན་ན་དགོངས་པ་རབ་གསལ་ལ་བྱས་པ་ཡིན་ན། བདག་གཞན་ཕུང་སོགས་ཀྱི་ཆོས་ཙམ་ལ་བཏགས་པའི་སེམས་ཅན་ལ་དམིགས་པ་ཡིན་སོང་ཙང་ཆོས་ལ་དམིགས་པ་ལ་རོ། སྤྱིར་བཏང་དོགས་གཅོད་གནང་བ་ཡིན་ན་བདག་གཞན་ཕུང་སོགས་ཀྱི་ཆོས་ཙམ་ལ་བཏགས་པའི་སེམས་ཅན་ལ་དམིགས་པ་ཡིན་ན། དམིགས་ནས་སྡུག་བསྔལ་བྲལ་འདོད་ཀྱི་བརྩེ་བའི་རྣམ་པ་ཅན་ལ་ཆོས་ལ་དམིགས་པ་འགྲོ་གི་རེད་པས། དེ་ཡིན་ན་སྙིང་རྗེ་གསུམ་ཀ་དེ་བདག་གཞན་ཕུང་སོགས་ཀྱི་ཆོས་ཙམ་ལ་བཏགས་པའི་སེམས་ཅན་ལ་དམིགས་པ་གཅིག་པ་རོ། དེ་ཡིན་ན་ཁོ་ཆོས་ལ་དམིགས་པ་ཟེར་ཡག་གི་ཁྱད་པར་དམིགས་པའི་སྒོ་ནས་ད་གིན་གསལ་བར་བྱ་བའི་ཕྱིར་གསུངས་པ་ནང་བཞིན་བྱས་ནས་དམིགས་ཡུལ་གྱི་སྒོ་ནས་འཇལ་བ་དེ་སླེབས་ཐུབ་ཀྱི་མི་འདུག་བ། དེ་འདྲའི་གི་ཕར་ཚུར་དོགས་གཅོད་གནང་ཡ་ཡོད་ས་རེད། ད་ཡིན་ན་ད་ལྟ་འདི་ཁ་ཐུག་ལ་ང་ཚོ་འགྲོ་བ་གཡོ་ཡི་ཆུ་ཡི་ནང་གི་ཟླ་བ་ལྟར་གཡོ་དང་། ག་ཚོད་གཡོ་དང་ཞེས་པའི་སྐབས་ཀྱི་ད་ང་ཚོ་འགྲོ་བ་གཡོ་ཡི་ཆུ་ཡི་ནང་གི་ཟླ་བ་ལྟར། ག་རེ་ཟེར་དགོས་རེད། གཡོ་དང་སྙིང་རྗེ་སྤྱོད་གང་དེ་ལ་འདུད་ཟེར་ཡ་གི་དེའི་སྐབས་ནས་བསྟན་པའི་གཡོ་བ་དེ་བྱས་ན་སྐད་ཅིག་གིས་འཇིག་པ་སྦྱར་ཡོང་དུས་དེའི་སྐབས་ནས་བསྟན་པའི་གི་ཆོས་ལ་དམིགས་པའི་སྙིང་རྗེ་ཟེར་དུས་སྐབས་ལ་ཆུའི་གཡོ་བ་དེ་སྐད་ཅིག་གིས་འཇིག་པ་ལ་སྦྱར་ནས་སེམས་ཅན་སྐད་ཅིག་གིས་འཇིག་པ་ངེས་པའི་གི་ཐོག་ནས་སྡུག་བསྔལ་བྲལ་འདོད་ཀྱི་བརྩེ་བའི་རྣམ་པ་ཅན་གྱི་ལ་བཞག་ཡོང་དུས་སྐབས་ལ་ཡང་བྱས་ན་ཆོས་ལ་དམིགས་པའི་སྙིང་རྗེ་ཆེན་པོ་དེ་གིས་སེམས་ཅན་མི་རྟག་པ་ལ་དམིགས་པའི་གི་ཐོག་ནས་སྡུག་བསྔལ་བྲལ་འདོད་ཀྱི་བརྩེ་བའི་རྣམ་པ་ཅན། འགྲོ་བ་གཡོ་ཡི་ཆུ་ཡི་ནང་གི་ཟླ་བ་ལྟར་གཡོ་དང་སྙིང་རྗེ་སྤྱོད་གང་དེ་ལ་འདུད་ཟེར་ཡ་གི་དེའི་སྐབས་ནས་བསྟན་པའི་གི་ཆོས་ལ་དམིགས་པའི་སྙིང་རྗེ་ཟེར་ཡ་དེ་སེམས་ཅན་མི་རྟག་པ་ལ་དམིགས་པ་ཅན་ལ་བཞག་དགོས་ཀྱི་རེད། སྤྱིར་བཏང་ཆོས་ལ་དམིགས་པའི་སྙིང་རྗེ་ཆེན་པོ་དེ་ལ་ཡང་སེམས་ཅན་མི་རྟག་པ་ལ་དམིགས་པའི་ཁྱབ་པ་ཡོད་རེད་པས་ཟེར་ན། ད་ཡང་འདི་སྐབས་དུ་ལ་མ་ཁྱབ་པ་མེད་པ་ཟེར་ནས་ཅིག་གསུངས་ཡོང་གི་འདུག་ད་དོགས་གཅོད་གནང་ཡོང་གི་འདུག་མི་རྟག་པའི་སེམས་ཅན་ཞེས་པ་ནི་མཚོན་པ་ཙམ་སྟེ། ད་ལྟ་ང་ཚོ་ རྩ་བ་འཇུག་པའི་སྐབས་སུ་ལ་ཡང་འགྲོ་བ་གཡོ་བའི་ཆུ་ཡི་ནང་གི་ཟླ་བ་དེ་གཡོ་དང་སྙིང་རྗེ་སྐྱོང་བ་དེ་ལ་འདུད་ཟེར། སེམས་ཅན་སྐད་ཅིག་གིས་གཡོ་བ་དེ་འཇིག་པའི་གི་ངང་ཚུལ་བསམས་ནས་སྡུག་བསྔལ་དྲན་འདོད་ཀྱི་བརྩེ་བའི་རྣམ་པ་ཆོས་ལ་དམིགས་སྙིང་རྗེ་སྐྱེ་ཚུལ་དེ་མཚོན་པ་ཙམ་སྟེ། རང་རྐྱ་ཐུབ་པའི་རྫས་སུ་མེད་པའི་སེམས་ཅན་ལ་དམིགས་པ་བྱས་པ་ལྟ་བུ་ཡང་ཆོས་ལ་དམིགས་པ་ཞེས་བྱའོ་གསུངས་ཀྱི་འདུག་བ། ཇི་ལྟར་སེམས་ཅན་རང་རྐྱ་ཐུབ་པའི་རྫས་སུ་གྲུབ་པའི་སྟོང་ཉིད་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ངང་ཚུལ་བསམ་པའི་གི་ཐོག་ནས་ཟེར་ན་ཡང་མི་འདུག་རང་རྒྱུད་ལ་ལྡན་པའི་གང་ཟག་གིས་སེམས་ཅན་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་སྟོང་པ་རྟོགས་པའི་གི་ཐོག་ནས་ཨ་ནི་སེམས་ཅན་སྡུག་བསྔལ་དྲན་འདོད་ཀྱི་བརྩེ་བའི་རྣམ་པ་ཅན་ཟེར་དགོས་རེད། ད་སེམས་ཅན་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་ལ་དམིགས་ནས་ཟེར་དགོས་ཡང་མི་འདུག་དམིགས་ནས་སྡུག་བསྔལ་དྲན་འདོད་ཀྱི་བརྩེ་བའི་རྣམ་པ་ཅན། འོ་དེ་འདྲའི་གི་སྙིང་རྗེ་ཆེན་པོ་ཟེར་ན་ཡང་མི་འདུག་གང་ལྟར་ཀྱང་ང་ཚོ་སྟབས་བདེ་པོ་བྱས་པ་ཡིན་ན། རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་སྟོང་པ་རྟོགས་པའི་ཤེས་རབ་ཀྱིས་དངོས་སུ་ཟིན་པའི་ཆོས་ལ་དམིགས་པའི་སྙིང་རྗེ་ཆེན་པོ་དེ་ཆོས་ཅན་ཡིན་གསུང་གི་ཡོད་རེད་བ། ད་སྤྱིར་བཏང་དུས་སྐབས་ལ་ཡང་སེམས་ཅན་མི་རྟག་པ་རྟོགས་པའི་ཤེས་རབ་ཙམ་གྱིས་དངོས་སུ་ཟིན་པའི་སྙིང་རྗེ་ཆེན་པོ་ཡིན་པར་ཐལ། ཡིན་པར་ཐལ། ཆོས་ལ་དམིགས་པའི་སྙིང་རྗེ་ཆེན་པོ་ཡིན་པའི་ཕྱིར། རེད་བ། ཆོས་ལ་དམིགས་པའི་སྙིང་རྗེ་ཆེན་པོ་ཡིན་པར་ཐལ། རྗེ་བདག་ཉིད་ཆེན་པོས་དགོངས་པ་ཡིན་པའི་ཕྱིར་ཏེ། དབུ་མ་དགོངས་པ་རབ་གསལ་ལས། མི་རྟག་པའི་སེམས་ཅན་ཞེས་པ་ནི་མཚོན་པ་ཙམ་སྟེ་གསུངས་ནོ། རང་རྐྱ་ཐུབ་པའི་རྫས་སུ་མེད་པར། རང་རྐྱ་ཐུབ་པའི་རྫས་སུ་མེད་པའི་སེམས་ཅན་ལ་དམིགས་པ་བྱས་པ་ལྟ་བུ་ཡང་ཆོས་ལ་དམིགས་པ་ཞེས་བྱའོ། ཞེས་གསུངས་པས། འོ་དེ་དོགས་གཅོད་གནང་གི་ཡོད་རེད། བྱས་ཙང་དེ་ཡིན་པ་ཡིན་སོང་ཙང་ཨ་ནི་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་གྲུབ་པའི་སྟོང་པ་རྟོགས་པའི་ཤེས་རབ་ཀྱིས་དངོས་སུ་ཟིན་པའི་གི་ག་རེ་ཟེར་དགོས་རེད། སྙིང་རྗེ་དེ་ཡང་ཆོས་ལ་དམིགས་པའི་སྙིང་རྗེ་ཡིན་གསུངས་ཡོང་གི་འདུག་ད་ཆོས་ལ་དམིགས་པའི་སྙིང་རྗེ་ཡིན་པ་ཡིན་ན་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་སེམས་ཅན་མི་རྟག་པ་རྟོགས་པའི་ཤེས་རབ་ཙམ་གྱིས་དངོས་སུ་ཟིན་པའི་སྙིང་རྗེ་ཡིན་པར་ཐལ། ཡིན་པར་ཐལ། ཆོས་ལ་དམིགས་པའི་སྙིང་རྗེ་ཆེན་པོ་ཡིན་པའི་ཕྱིར། ཁྱབ་པ་ཡོད་པར་ཐལ། པཎ་ཆེན་བསོད་ནམས་གྲགས་པའི་དགོངས་པ་ཡིན་པའི་ཕྱིར་ཏེ། ཕར་ཕྱིན་མཐའ་དཔྱོད་ནང་ལ་ཡོད་རེད་བ། ཕར་ཕྱིན་མཐའ་དཔྱོད་ནང་ལ་ཡང་སྙིང་རྗེ་གསུམ་གྱི་མཚན་ཉིད་བཞག་ཡོང་དུས། སེམས་ཅན་མི་རྟག་པ་རྟོགས་པའི་ཤེས་རབ་ཙམ་གྱིས་དངོས་སུ་ཟིན་པའི་སྙིང་རྗེ་ཆེན་པོ་ཆོས་ལ་དམིགས་པའི་སྙིང་རྗེ་ཆེན་པོ་གི་མཚན་ཉིད། ཞེས་གསུངས་པའི་ཕྱིར། འོ་འདུག་སེ་དོགས་གཅོད་གནང་གི་ཡོད་རེད་བ། བྱས་ཙང་དེ་དོགས་གཅོད་གནང་ཡོང་དུས་སྐབས་ལ་ཡ་ད། ད་ལྟ། ག་རེ་ཟེར་དགོས་རེད། ད་ཡང་ཡིག་ཆ་ཁ་ཤས་ཀྱི་ནང་ལ་ག་རེ་གསུངས་ཡོང་གི་འདུག་ཟེར་ན། བྱས་ཙང་སེམས་ཅན་མི་རྟག་པ་རྟོགས་པའི་ཤེས་རབ་ཀྱིས་དངོས་སུ་ཟིན་པའི་སྙིང་རྗེ་ཆེན་པོ་དེ་ལ། ག་རེ་སེམས་ཅན་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་སྟོང་པ་རྟོགས་པའི་ཤེས་རབ་དངོས་སུ་ཟིན་པའི་སྙིང་རྗེ་ཆེན་པོ་དེ་ལ་སེམས་ཅན་མི་རྟག་པ་རྟོགས་པའི་ཤེས་རབ་ཀྱིས་དངོས་སུ་ཟིན་པའི་སྙིང་རྗེ་ཆེན་པོ་ཡིན་པས་ཁྱབ་ཀྱི་རེད། རེད་བ། རང་རྒྱུད་ལ་ལྡན་པའི་གང་ཟག་གིས་སེམས་ཅན་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་སྟོང་པ་རྟོགས་སོང་ན་མི་རྟག་པ་རྟོགས་པས་ཁྱབ་ཀྱི་རེད། བྱས་ཙང་དེ་ཡིན་སོང་ཙང་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་སྟོང་པ་རྟོགས་པའི་ཤེས་རབ་དངོས་སུ་ཟིན་ཡོང་དུས་མི་རྟག་པ་རྟོགས་པའི་ཤེས་རབ་དངོས་སུ་ཟིན་པ་རེད། འོ་དེ་ཡིན་སོང་ཙང་ཆོས་ལ་དམིགས་པའི་སྙིང་རྗེ་མ་ཡིན་པའི་སྐྱོན་ཡོད་མ་རེད། དེའི་ལན་རྒྱག་མཁན་གཅིག་ཡོང་གི་འདུག་བ། ད་འོ་ན་དེ་ཡིན་ན། ནི་མཚན་ཉིད་ནང་ལོགས་ལ་སེམས་ཅན་མི་རྟག་པ་རྟོགས་པའི་ཤེས་རབ་ཙམ་གྱིས་དངོས་སུ་ཟིན་པའི་སྙིང་རྗེ་ཆེན་པོ་མ་ཡིན་པར་ཐལ། རྟགས་གསལ་གཏོང་གི་ཡོད་རེད་བ། སེམས་ཅན་མི་རྟག་པ་རྟོགས་པའི་ཤེས་རབ་ཙམ་གྱིས་དངོས་སུ་ཟིན་པ་མ་ཡིན་པར་ཐལ། མ་ཡིན་པར་ཐལ། སེམས་ཅན་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་སྟོང་པ་རྟོགས་པའི་ཤེས་རབ་དངོས་སུ་ཟིན་པའི་ཕྱིར་ཟེར་ན་ཁྱབ་པ་མ་བྱུང་། ཙམ་སྒྲ་འདི་གིས། ག་རེ་ཟེར་དགོས་རེད། བདེན་པར་མེད་པ་རྟོགས་པའི་ཤེས་རབ་དེ་བཅད་པ་རེད་མ་གཏོགས། ད་ལྟ་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་སྟོང་པ་དང་། སེམས་ཅན་མི་རྟག་པ་ཟེར་ད་ལྟ་ང་ཚོ་དེ་ལབ་དགོས་རེད། རགས་པའི་མི་རྟག་19་ནང་ལ་སྐད་ཆ་བཤད་དགོས་རེད་བ། བྱས་འདི་ཡིན་སོང་ཙང་སེམས་ཅན་མི་རྟག་པ་རྟོགས་པའི་ཤེས་རབ་དང་། སེམས་ཅན་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་སྟོང་པ་རྟོགས་པའི་ཤེས་རབ་གཉིས་ཀ་དངོས་སུ་ཟིན་ཆོག་གི་རེད། ཙམ་སྒྲ་འདི་ག་རེ་བཅད་ཀྱི་ཡོད་རེད་ཟེར་ན། སེམས་ཅན་བདེན་པར་མེད་པ་རྟོགས་པའི་ཤེས་རབ་དེ་བཅད་ཀྱི་ཡོད་རེད། འོ་དེ་འདྲ་ཡང་གཟིགས་སྟངས་གཟིགས་གནང་གི་འདུག་བ། འོ་ད་འདི་ལ་ཡང་དོགས་གཅོད་གནང་དགོས་ཀྱི་ཡོད་རེད། བྱས་ཙང་མི་རྟག་པའི་སེམས་ཅན་ཞེས་པ་ནི་མཚོན་པ་ཙམ་སྟེ། རང་རྐྱ་ཐུབ་པའི་རྫས་སུ་མེད་པའི་སེམས་ཅན་ལ་དམིགས་པར་བྱེད་པ་ལྟ་བུ་ཡང་ཆོས་ལ་དམིགས་པ་ཞེས་བྱའོ་གསུངས་ཡོང་གི་འདུག་བ། བྱས་ཙང་མཚོན་པ་ཙམ་ལབ་དུས་ད་ང་ཚོ་འདི་ཁ་ཐུག་གི་རྩ་བ་ནང་ནས་བྱས་པ་ཡིན་ན། འགྲོ་བ་གཡོ་བའི་ཆུ་ཡི་ནང་གི་ཟླ་བ་དེ་གཡོ་དང་སྙིང་རྗེ་སྐྱོང་བ་དེ་ལ་འདུད་གསུངས་ཡོང་གི་འདུག་གཡོ་བ་དེ་སྐད་ཅིག་གིས་གཡོ་བ་ལ་སྦྱར་ནས་དེ། ཨ་ནི། ག་ཟེར་མི་རྟག་པ་རྟོགས་པའི་གི་ཤེས་རབ་ཀྱིས་དངོས་སུ་ཟིན་པའི་སྙིང་རྗེ་དེ་ལ་ཆོས་ལ་དམིགས་པའི་སྙིང་རྗེ་ཆེན་པོ་ཟེར་ནས་གསུངས་པ་རེད་བ། དེ་མ་གཏོགས་སྤྱིར་བཏང་བྱས་ན་ཆོས་ལ་དམིགས་པའི་སྙིང་རྗེ་ཆེན་པོ་དེ་ལ་དེ་མ་གཏོགས་མེད་པ་མ་རེད། སྤྱིར་བཏང་མི་རྟག་པ་རྟོགས་པའི་ཤེས་རབ་ཙམ་གྱིས་མ་གཏོགས་ལ་ག་ཟེར་མི་རྟག་པ་རྟོགས་པའི་ཤེས་རབ་གཅིག་པོ་ལ་བསམ་བཏང་དགོས་མ་རེད། རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་སྟོང་པ་རྟོགས་པའི་ཤེས་རབ་དངོས་སུ་ཟིན་པའི་སྙིང་རྗེ་ཆེན་པོ་དེ་ཡང་ཆོས་ལ་དམིགས་པའི་སྙིང་རྗེ་ཆེན་པོ་བཞག་གི་རེད་གསུངས་ཡོང་གི་འདུག་བ། སྐབས་འདིར་དངོས་བསྟན་ལ་ཡང་མི་རྟག་པ་ཙམ་མ་གཏོགས་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་སྟོང་པ་རྟོགས་པའི་ཤེས་རབ་དངོས་སུ་ཟིན་པའི་སྙིང་རྗེ་དེ་མ་གསུངས་པ་རེད་བ། བྱས་ཙང་དེ་ཡང་ཆོས་ལ་དམིགས་པའི་སྙིང་རྗེ་ཆེན་པོ་མ་ཡིན་པའི་སྐྱོན་ཡོད་མ་རེད། འོ་དེ་འདྲའི་ངས་ཕར་ཚུར་དོགས་གཅོད་གནང་གི་འདུག་དེས་ན་ཆོས་ཙམ་ལ་བཏགས་པའི་སེམས་ཅན་ལ་དམིགས་པ་ནི་ཆོས་ལ་དམིགས་པ་ཞེས་བྱ་བ་ནི་བར་གྱི་ཚིག་མི་མངོན་པར་བྱས་པའོ། ཞེ་ན། ཆོས་ཙམ་ལ་བཏགས་པའི་གདགས་གཞི་ཕུང་པོ་ཆོས་ཙམ་ལ་བཏགས་པའི་སེམས་ཅན་ལ་དམིགས་པ་ཡིན་སོང་ཙང་། ཆོས་ལ་དམིགས་པའི་སྙིང་རྗེ་ཟེར། ད་ཆོས་ཙམ་ལ་བཏགས་པའི་སེམས་ཅན་ལ་དམིགས་པ་ཟེར་ནས་ཚིག་ཆ་ཚང་ལབ་མི་དགོས་པ་བྱས་ནས་བར་གྱི་ཚིག་མི་མངོན་པ་བྱས་ནས་ཚིག་མར་བསྡུ་རྒྱག་ཡོང་དུས་ཚིག་བསྡུ་ཡོང་དུས་ག་ལ་ཡང་ཆོས་ལ་དམིགས་པའི་སྙིང་རྗེ་ཆེན་པོ་ལབ་དགོས་རེད་བ། འདུག་སེ་བྱས། ད་འདི་ཆོས་ལ་དམིགས་པའི་སྙིང་རྗེ་ཆེན་པོའི་སྐོར་དོགས་གཅོད་བྱས། ད་དམིགས་པ་མེད་པ་ལ་དམིགས་སྙིང་རྗེ་ཀྱང་སེམས་ཅན་ཙམ་ལ་དམིགས་པ་མིན་ཅིང་ལབ་ཀྱི་འདུག་བ། ཅེས་སེམས་ཅན་ཙམ་ལ་དམིགས་པ་མ་ཡིན་ན་འོ་ན་ག་རེ་ལ་དམིགས་པ་རེད་ཟེར་ཏེ། བྱས་ན་དམིགས་པའི་སྒོ་ནས་འཇལ་བ་ཡིན་ན་ག་རེ་ལ་དམིགས་པ་རེད་ཟེར་ན་སེམས་ཅན་རང་བཞིན་མེད་པ་ལ་དམིགས་པ་ལབ་མ་ཐུབ་ན། ཨ་ནི་དམིགས་པ་སེམས་ཅན་ཡིན་པ་དང་ཆོས་ལ་དམིགས་པའི་སྙིང་རྗེ་ཆེན་པོ་ཡིན་ནའི་འདྲ། སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་ཆེན་པོ་ཡིན་ནའི་འདྲ། དམིགས་མེད་ལ་དམིགས་པའི་སྙིང་རྗེ་ཆེན་པོ་ཡིན་ནའི་དམིགས་པ་སེམས་ཅན་ཡིན་པས་ཁྱབ་པ་ཡོད་ན་ཨ་ནི་དམིགས་པའི་སྒོ་ནས་ཁྱབ་པ་འཇལ་ཡ་གང་ཡང་མི་འདུག་བ། ཅེས་འདི་དོགས་གཅོད་གནང་མྱོང་བར། སེམས་ཅན་ཙམ་ལ་དམིགས་པ་མེད་ཅིང་། དམིགས་པ་ཁྱད་པར་བ། ཅེས་དང་དམིགས་པ་ཁྱད་པར་བ་ག་རེ་རེད་ཟེར་ན། རང་བཞིན་གྱིས་གྲུབ་པས་སྟོང་པའི་གི་སེམས་ཅན་ལ་དམིགས་སོ། ཅེས་དང་རང་བཞིན་གྱིས་གྲུབ་པས་སྟོང་པའི་སེམས་ཅན་ཟེར་དུས་སེམས་ཅན་རང་བཞིན་མེད་པ་དེ། འོ་དེ་གསུང་དགོས་རོ། འོ་དེ་ཟེར་ནས་སེམས་ཅན་རང་བཞིན་མེད་པ་དེ། འདུག་ཟེར། དམིགས་པ་མེད་པ་ནི་ཟེར། འོ་ན་དམིགས་པ་མེད་པ་ཟེར། དམིགས་པ་མེད་པ་ཟེར་དུས་ག་རེ་ཟེར་གྱི་ཡོད་རེད་ཟེར་ན། མཚན་འཛིན་གྱི་གཟུང་བ་ལྟར་གྱི་ཞེན་ཡུལ་མེད་པ། བདེན་པར་མེད་པ། འོ་དེ། མཚན་འཛིན་བདེན་པར་གྲུབ་པ་ཚོའི་བདེན་འཛིན་གྱི་གཟུང་བ་ལྟར་གྱི་ཁོ་མེད་པ་ཡིན་སོང་ཙང་དམིགས་པ་མེད་པ། འོ་དེ། དམིགས་པ་མེད་པ་བདེན་པར་མེད་པ་ལ་དམིགས་པ་ཡིན་སོང་ཙང་དམིགས་པ་མེད་པ་ལ་དམིགས་པའི་སྙིང་རྗེ་གསུང་དགོས་རོ། བདེན་མེད་ཀྱི་ཁྱད་པར་དུ་གྱུར་པའི་སེམས་ཅན་ལ་དམིགས་པ་ལ་དམིགས་པ་མེད་པ་ལ་དམིགས་པ་ཞེས་སམ། དམིགས་པ་མེད་པའི་སྙིང་རྗེ་ཞེས་བར་གྱི་ཚིག་མི་མངོན་པར་བཤད་པའོ། ད་ཅེས་པ་ཅི། བདེན་པར་གྲུབ་པའི་མཚན་འཛིན་གྱི་གཟུང་བ་ལྟར་གྱི་མེད་པ་ལ་དམིགས་པའི་སྙིང་རྗེ་དེ་ལ་ཡང་དམིགས་པ་མེད་པ་ལ་སྙིང་རྗེ་ཟེར་ནས་མར་ཚིག་བསྡུས་པ་རེད་བ། འདུག་ཟེར། ད་འདི་སྐབས་དོན་ལ་བོད་སྔ་རབས་པ་གི་འདོད་ཚུལ་ཞིག་གསུངས་པ་རེད་བ། བོད་ཀྱི་ཊཱི་ཀ་ཅན་མང་པོ་གིས་ད་སྙིང་རྗེ་གསུམ་གྱི་ཁྱད་པར་ག་རེ་སྦྱར་བ་རེད་ཟེར་ན། སྙིང་རྗེ་གཉིས་པ་ཉིད་ཀྱིས་སེམས་ཅན་སྐད་ཅིག་གིས་འཇིག་པ་དམིགས།